ཡ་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 ཁོང་ཚོ། མེ་ཏོག་ཁྱེའུ་དང་སོ། དུས་བཟང་པོ་བོད་ཀྱི་ལོ་གསར། ཚེས་བཟང་པོའི་ཉིན་མོ་འདི་ལ། ནང་མི་སྤུན་མཆེད་ཚང་མ་འཛོམས་ནས། དགའ་བའི་ཞབས་བྲོ་དེ་རིང་འཁྲབ་ཤོག་དུས་བཟང་པོ་བོད་ཀྱི་ལོ་གསར། ཚེས་བཟང་པོའི་ཉིན་མོ་འདི་ལ། ནང་མི་སྤུན་མཆེད་ཚང་མ་འཛོམས་ནས། དགའ་བའི་ཞབས་བྲོ་དེ་རིང་འཁྲབ་ཤོག་མཆོད་ཆ་རེ་རེ་ཡར་ལ་བཀྱགས་ནས། ཆང་གཞས་སྙན་མོ་དེ་རིང་ལེན་ཤོག་མཆོད་ཆ་རེ་རེ་ཡར་ལ་བཀྱགས་ནས། བྱས་ཙང་ལ་ཁོ་རང་ཚོ་སྤུ་གུའི་ཆུང་ཆུང་གུ་རུབ་ཡོད་ད། ཁོ་རང་ཚང་མ་ཀེམ་ནང་ལ་ཕར་ཚུར་ལོ་གསར་བཀྲ་ཤིས་བདེ་ལེགས་ལབ་འགྲོ་རེད། ཨ་མ་དེ་ཆོས་བཟང་ཙི་ག་ལ་དེ། དེ་ཁོ་ཚོ་ཡར་སྤུ་གུ་རྒན་པ་དོ། དེ་ཁོ་ཡི་རང་སྟོན་མར་དོ། ཨ་མ་དེ་སྙིང་རྗེ་ལ་བུ་བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་ཤོད་མ་སྟོན། ཤོད་ལ་མ་ཤོད་ལ། བཀྲ་ཤིས་བདེ་ལེགས། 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 ཨ་མ་སྙིང་རྗེ་ལ་དེ་གཅིག་ལ་གཅིག་ཅིག་དེ། ཡ་ཕྱེ་མ་ཡག་པོ་ཟིན་མ་དེ། ཕྱེ་མ་ལེན། དེ་ད་ཁོང་ཚོ་སྐོར་ར་སྤུ་གུ་གུ་རུབ། དེ། ཚང་མ་སླེབས་ཚར་ཞིག་གུ་རུབ་སྐོར་དེ། ཏི་ཀི་ད་ནི། ཁྱེད་ཀྱི་རབ་རྒྱས་ཡོད་ཅེས་དང་། ལོ། རྒྱུ་རབ་རྒྱས་རྒྱུ་ཁ་ཆེ་མ་ས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་དེ་ཕྱི་ལོ་དེ། ཤལ་ཤལ་ཤལ། ཨ་མ་འདི་སུ་སྤུ་གུ་རེད། འདི་སུ་སྤུ་གུ་རེད། རབ་རྒྱས་པ། ཨ་མ་ད་བའུ་ཏོག་སྟེ། ད་བའུ་མོ་ལ་གཡུག་གི་འདུག་ཁོ་ནི། འདི་ནས་པེ་ཤ་ཡོད། འདི་ནས་པེ་ཤ་ཡོད། འདི་ནས་རྙེད་པ་འདི་ནས་བླུག་ང་ཚོ་ཀེམ་གྱི་སྤུ་གུ་ད་འདི་ག་ཚོད་ཅིག་ཀེམ་གྱི་སྤུ་གུ་ཆུང་ཆུང་དེ་ཡང་རེད། ཆ་ལ་ད་བཀྲ་ཤིས་བདེ་ལེགས་ལབ། ཅེ་ངེ་སང་། བཀྲ་ཤིས་བདེ་ལེགས། ད་རྒྱུ། ད་ཚང་མ་ཤར་རྒྱུ་ཨ། ཤར་ལ་ཤར་ལ་ལོ། ཡང་གི། ཡང་གི། ཡང་གི་ར་གུ་ད་ལོ། བ་གུ་ཡུ་གུར་ད་ཁོ་ཡི། ལོ། རྒྱུ་ར་གུ་རྒྱུ། ད་རྒྱུ་ད། ཁ་ཆེ་མ་ས་ག་འདི་ས་འོ་རེད། ཅི་ད། ང་ཚོ་ལོ། ཆེ་མ་དེ་དེ་བཀྲ་ཤིས་བདེ་ལེགས། དེ། བཀྲ་ཤིས་བདེ་ལེགས། དུས་ལ་བཀྲ་ཤིས་བདེ་ལེགས། དེ་སམ་སོ། ནི་ད་ལྟ་ཆང་གོ་ཞིག་འཐུང་མོ་དེ་འདྲེ་སི་ས་དེ་ཤ་ཨ་ཐེག་ཆོས་ད་ལྟར་ལངས་ཟེར་རེད། ཐེག་ཆོས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ་ད་ཕྱེ་མར་ཟ་ཡ་གོ་ལ། ཁ་ཕྱེ་མར་ཟ་ཤི་ནང་པོ་ཞིག་ཁ་ཕྱེ་མར་ཟ་ཤི་ལོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་ལ་ཨ་ནི། ངེད་ཀྱི་གཟིགས་མོ་གཟིགས་མཁན། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལོ་གསར་བཀྲ་ཤིས་བདེ་ལེགས་ལ་རབ་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས་ལ་ད་ལ་ད་པ་ལ། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ནད་མེད་ཚེ་རིང་ཡོང་བའི་ད་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་ཚང་མ་ལ་རོ། ཨ་ནི་ད་དེ་རིང་ང་ཚོའི་ལོ་གསར་ཚེས་པ་1་གི་ཞོགས་ཀས་སྔ་པོ་ལངས་བྱས་བསང་བཏང་། ད། ད་དར་ཆེན་བསླངས་ས་ཡིན་རོ། ད་ད་ཏིས་བསང་གསོལ་བྱས་ཡིན། ཞོལ་སྔོན་ང་རང་ཚོ་ཀེམ་ནང་ལ་ཨ་ནི་སྔོན་མ་ནས་ཨེ་འདི་ལུགས་སྲོལ་ད་ང་རང་ཚོ་སྤུ་གུ་ཆུང་ཆུང་ཚོ་ཨ་ནི་ཀེམ་གྲོང་པ་གྲོང་པ་ལ་འགྲོ་བྱེད་རོ། ཕྱེ་མར་དང་ཨ་ནི་ཆང་ཁྱེར་ནས་འགྲོ་ཡ་གི་ལུགས་སྲོལ་ཡོད། སྔོན་མ་ཡིན་ན་ང་ཚོ་ཆུང་ཆུང་སྐབས་སུ་འགྲོ་མྱོང་རོ། འདི་སྐབས་སུ་རོ་ཨེ་སྐྱིད་པོ་རེད། ད་འཚོ་བ་འབྱོར་ར་ཉི་མ་གཅིག་གཉིས་ཉི་མ་གཅིག་གཉིས་གཉིས་སྐོར་བའི་བསམ་བློ་འཁོར་བསྡད་བྱོས་ཨ། ད་ནང་ལ་ཨེ་འདི་འགྲོ་བྱེད་པི་ཤ་རག་གི་རེད་བསམ་ནས་བྱོས་ཨ་ནི། ཆུང་ཆུང་སྐབས་སུ་ང་ཚོ་འགྲོ་འདུག་དུ་རང་ཨེ་འདི་བར་ད་ཁ་ལོག་རང་ཚོའི་གཞིས་ཆགས་ང་ཚོ་ཀེམ་གྱི་ད་སྤུ་གུ་ཡིན་ན་ད་ཧ་གོ་གི་ར། འཚོ་བ་དེ་ག་འདི་ཡོད་མེད་རོ། ཨེ་སྐྱིད་པོ་རེད། ད་དགོང་དག་མཚན་ལ་ར་སྔས་མགོ་ག་ལ་སྔས་མགོ་འཁྲིས་ལ་གཅིག་དེ་ཡ་དུག་ལོག་གསར་པ་དེ་བཞག་ནས་ཉལ་ཡ་བྱ། ཤེས་ཨོ་ལངས་འགྲོ་རང་ཚོ་ཡིན། ང་ཚོ་སྐབས་སུ་དཔེ་སྔ་པོ་འགྲོ་དེ་ཡ། དཔེ་ཁོ་ར་ནམ་ཚེ་ལ་མ་སེལ་ག་འགྲོ་རེད། ད་དེང་སང་ད་ཏིས་སྤུ་གུ་ཉུང་འགྲོ་དོ། ད་མི་ཏིས་ཕྱི་པོ་འགྲོ་སོང་། ཁ་སང་ཐང་གི་ཆུ་ཚོད་ཁོ་ཚོ་6་དང་ཕྱེད་ཀ་སོགས་འགྲོ་སོང་། ཡིན་ནི་ངས་རབ་རྒྱས་བཏང་ཡིན་པ་ཡ། རབ་རྒྱས་བཏང་བྱས་ལ་ང་ཕྱེད་ཀ་གྲོང་པ་གཉིས་སུ་འགྲོ་བྱས་རོ། འདི་ཕྱིར་ཚུར་ལོག་སླེབས། ཁོ་སྙིང་རྗེ་ཅུང་ཁྲ་ཞིག་རོ། ཁོ་ལ་ཅུང་ང་འདི་འགྲོ་འདུག་ད་ཁ་ཤས་ཁོ་འགྲོ་མ་སོང་། ཕྱེད་ཀ་ནས་ཚུར་ལོག་སླེབས་སོང་། བེག་ཅིག་བསྐུར་ཡིན་པ། བེག་དེ་ཁྱེར་རོགས་བྱེད་མི་འདུག་ངས་ཁོ་ཚོའི་ད་ལྟ་ང་ཚོ་སྤུན་ཀྱག་གི་བུ་མོ་ཅིག་རེད། དེ་ལ་མངགས་ཡིན་པ་ཡ། ཆུང་ཆུང་ཞིག་རེད། དེ་ལ་མངགས་ན་ཡི་ཁོ་རྗེས་ལ་གྲོང་པ་གཉིས་འགྲོ་ཚུར་ལོག་སླེབས། ཨོ། འདུག་བྱས་ད་ད་ལྟ་ང་ཚོ་ཀེམ་སྤུ་གུ་ཆུང་ཆུང་ཚོ་སྐོར་ར་རྒྱག་སླེབས་ཡོང་གི་འདུག་ར། སྐད་གོ་ཡོང་གི་འདུག་ཨ་ནི་ང་ཚོ་གི་ནང་སླེབས་ཏིས་གི་འདུག་ཤོད་ར་ཀུ་དེ་ཤོད་ད་པ་ལ་དེ་ཤོད་ད་དེ་ཤོད་ད། རབ་རྒྱས། ད་ངས་ནང་འགྲོ་ཡིན་པས། གཡང་གི་ནང་འགྲོ་ཡིན་པས། གཡང་གི་ནང་འགྲོ་བཀྲ་ཤིས་བདེ་ལེགས་ལབ་ཙང་ཨ་ནི་ཚེ་གཅིག་གི་པི་ཤ་སྤྲད་མ་ཟེར། སྤྲད་ས་ང་ལ་ད། བཀྲ་ཤིས་བདེ་ལེགས་དང་པོ་ཨེ་འདི་ཤེས་ཨེ་འདི་ཤེས་པ་གཅིག་ལབ་པོ་དེ། འདུག་སེ་ང་ཚོ་ཀེམ་སྤུ་གུ་སླེབས་ཡོང་གི་རེད། ཨ་ནི་དེ་སྐབས་སུ་ཡང་སྙིང་རྗེ་བའི་སྤུ་གུ་ཚོས་ད་ཕྱུ་པ་གྱོན། བོད་ཆས་ཨེ་འདི་ཡག་པོ་གྱོན་བྱེད་རོགས། ཨ་ནི་ཀེམ་ནང་ལ་བཀྲ་ཤིས་བདེ་ལེགས་ལབ་རེད། ད་ཁོ་ཚོ་འདུག་སེ་ཨ་ནི་ད་ཁོ་ཚོ་སླེབས་རན་འགྲོ་འདུག་རོགས་སྤུ་གུ་ཚོ། ཡ་ཡ་འདུག་སེ་ཨ་ནི་ལོ་གསར་ཚེས་པ་དང་པོ་ད་འདུག་སེ་ནང་ལ་སླེབས་བཞིན་བསྡད། ད་དེ་རིང་རོ་ནང་ལ་ཕར་ཚུར་སྤུ་གུ་མི་རྒྱ་ནང་ལ་ལྟ་སེ་ཕྱིན་བསྡད་རོ། ཡ་ཡ་ཨ་ནི་ངས་འདུག་མ་ཏིང་ཏིང་བྱུང་རོ། ད་ལན་ད་ངས་ང་ཚོ་ནང་མི་ད་ལྟ་ངའི་བུ་མོ་མེད་རེད། མི་གཞན་པ་ཚང་མ་ཡོད་རོ། ང་ཚོ་ངའི་བུ་མོ་ད་ལྟ་འཛིན་གྲྭ་12་ཀྱི་ཡིག་ཚད་འགྲོ་བསྡད་དོ། ཁ་སང་ཡིག་ཚད་ཞིག་བཏང་རེད། ད་ཚེས་པ་གསུམ་པ་ལ་ཡང་ཡིག་ཚད་ཞིག་བཏང་ཁོང་ཚོ་རོ། དུས་ཚོད་ཡིག་ཚད་འགྲོ་བསྡད་ཤག་ད་ལན་གུང་སེང་སླེབས་ཐུབ་མེད། ད་ཡིག་ཚད་ཡོད་དུས་གུང་སེང་གོ་བ་རོ། འདུག་སེ་ཕྱི་ཟླ་4་པ་ནང་ཚུར་ལོག་འོང་གི། ད་ཡིག་ཚད་ཚང་སླེབས་འོང་རེད་མོ་རོ། ཡ་ཡ་འདུག་སེ་ད་ང་ཚོ་ཚང་མ་གྲ་སྒྲིག་བྱེད་དུས། ད་བསང་གསོལ་བཏང་ཡས་ཀྱི་གྲ་སྒྲིག་ཨ་ནི་ཀེམ་སྤུ་གུ་སླེབས་འོང་རེད། དེ་ཚོ་ཡི་ད་ངས་ཏིང་ཏིང་བྱུང་རོ། ལགས་སོ་ཚང་མ། ཨ་འདི། ཐེག་མཆོག་བཀྲ་ཤིས་བདེ་ལེགས་ལ་ད། ལོ་གསར་བཀྲ་ཤིས་བདེ་ལེགས་ལ་རྩིས་ཆོག་ད་ག་འདི་ར། ཨ་འདི་འདི་རེད། ད་དེ་རིང་ང་ཚོ་ནང་གི་སེ་ཊ་ཨབ་འགྲོ་ཞིག་ད་ཨ་འདི་འགྲོ་རེད་ལོ་གསར་གྱི་རོ། འདི་འགྲོ་ཆགས་སོང་། ངས་ནང་ལོགས་བསྟན་འོང་ར། ཁྱུག་སེ་བསྟན་འོང་ར། ངས་རབ་ཀྱི་བདེ་བདེ་དོ། ནང་ལོགས་ཀྱི་མཆོད་པ་ཧང་ཟི་ད་དེ་ས། སྡེར་ཁ་ད་ཆ་ནི། ཟླ་བ་ང་ར་འགྲིག་ཡིན་པ་ཆུ་འོ་སྐོར་སེ། ད། ཏི་ཤ་རྡོག་རྩེ་ཤིང་ཏོག་ཆེ། ཨ་ནི་འདི་ཤ་བཀྲ་ཤ་བཀྲ་བྱས། ཨ་ནི་ཕྱེ་མར། སྡེར་ཁ། ང་ཚོ་དེ་ལ་ཡང་ང་རང་ཚོའི་ལུགས་སྲོལ་རེད། སྔོན་མ་འགྲོ། སྐུ་པར་ལ་སྡེར་ཁ་ཆེ་ཅིག་སྒྲིག་འདུག་ང་ལ་གཅིག་ཨ་ནི་ངའི་བུ་གཉིས་ལ་རེ་རེ། ང་ཚོའི་ནང་ལ་ལུགས་སྲོལ་འགྲོ་ཞིག་སྔོན་མ་ནི་ཕ་མའི་སྐབས་སུ་ཞིག་འདུག་བུ་རེ་རེ་སྡེར་ཁ་རེ་རེ་འགྲོ་འགྲིག་གི་ར། ཨ་ནི་སྐུ་པར་ལ་དེ་ཡོད་ཆེ་ར། སྡེར་ཁ་འདི་བྱས། ཨ་འདུག་ར་འདི་སྐུ་པར་ཆེ་ར་ང་རང་ཚོ། ཤིང་ཏོག་ངས་དེ་མོ་ཏིང་ཏིང་ཞིག་ར་ད། མོ་རེ་ཐོག་ལོ་ཁན་དེ་ཤ། ཨ་ཁུ་སྤྲད་སོང་། པི་ཤ་ཁོ་སྟོན། སྟོན་དང་ག་ཚོད་དང་གཅིག་གཉིས་གྲངས་ཀྱི། གཅིག་གཉིས་ཁ་ལ་ད། ཨ་མ་མང་ལ། ཝན་ཊུ་ལ་ད། བ་བ་རེ། སིགས། ཁོ་མོ་དྲུག་ཅིག་ལག་པ་འདི་སིམ་ད་སིམ་ད། པར་པར་ཀྱང་། ཨ་མ། པི་ཤ་མང་ལ། ཡ་འདུག་ས་དེ། ཕྱེ་མར་ཟ་ར་ཟ་ཚོ། ང་ཚོ། ཁྱེད་མར་ས་ཏེག་ཅོ། ཅོ་ཅོ། ཅོ་ཅོ་གི་ནང་ཕྱེ་མར་ཕྱེ་མར་དེ། སིམ། ཨ་ལེ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་ཁོ་ན་སོགས་གཏན་དུ་བདེ་བ་ཐོབ་པར་ཤོག། ཁྲ་བེར་ལོ་གསར། ཡ་འདུག་སེ་ད་ཁོང་ཚོ་སླེབས་འོང་འདུག་ཕྲུ་གུ་ཚོ། ཨ་ནི། ལ་བུ་མོ་ད་ཨ་ནི། ད་ཁ་ཆེ་དེ་རིང་ལོ་གསར་ཁ་ཆེ། ད་ང་ཚོ་ཁོང་ཚོ་སྒུག་བསྡད་ཡོད་རེད། ད་ལོ་གསར་ར། ད་བྱེད་ཁེག་ཡོད་མ་རེད་ད་ད་ཟེར་ད། ད་ཟེར་ར། ཞོགས་ཀས་ལངས་ད་ལས་ཀ། ད་མ་སི་ཚ་ཚ་ཚང་མ་ཚར་སོང་། ད་ཡ་ཁ་ལག་ཡོང་ཡོད་ཟེར་བར་ད། ད་སང་སུན་ཕྱི་ས་ཡིན་ད་ང་ཚོ། ད་ང་ཚོ་ཁ་ཆེ་ན་ན་ར། ད་སྐྱེན་པོ་སྒུག་བསྡད་ཡོད་ད་མིན། མ་རེད་ཨོ་ལ་ད་ང་ཚོ་སྤུ་གུ་སྒུག་བསྡད་ཡོད་ར། ཨ་ནི་འདི་ཚར་གི་ར། ཨ་ནི་ལོ་འདི་ལ་2025་ནང་ལ་མི་གྲོངས་ཤོག་ད། ཨ་ནི་རྒྱག་པའི་ས་སྐོར་ར་འགྲོ་རོགས་ལ། ལགས་སོ། དང་པོ་དེ། དེ་དེ་དེ། དེ་དེ་ད་དེ་དེ། དེ་ཡ་དེ་དེ་དེ། དེ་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 ཚང་མ་དེ་དེ། ཁ་ཆེ་མར་ཟ། ང་ཚོ། ཁྱེད་ཚང་མ་ཕྱེ་མར་ཕྱེ་མར། ང་ཚོ། ང་ཚོ། ཕྱེ་མར་རྒྱག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕྱེ་མར་རྒྱག་ཕྱེ་མར་རྒྱག་དང་པོ་ཕྱེ་མར་ཟ་ཕྱེ་མར། ཡ་བ་རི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 ་ལེན་བྱེད་ནི། མ་དེ་ད། འོ་འདོད་ཅེ་ཕྱེ་མར་ཟ། ཕྱེ་མར་ཟ་ཕྱེ་མར་ཟ། ཕྱེ་མར་ཕྱེ་མར་ཕྱེ་མར། ཨ་མ་ཡང་གི་སྙིང་རྗེ་ལ། ཚ་བ་གཟིགས་ལ། ཕུ་ཏིན་དུ་ཤོ། ཁོ་གཅིག་པུ་ལྷག་ཞིག་ཁོ་སུ་པུ་རེད། ཁོ་སུ་རེད། འདི་སུ་པུ་རེད། ཡེ་ཤེས་རེད། ཨ་ལེ། ཚང་མ་སླེབས་ས་རེད། སྤུ་གུ་ཚང་མ་སླེབས་རེད། སྤུ་གུ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། 10། 10་མ་ཞིག་མི་འདུག་10་མ་ཞིག་མི་འདུག་ལེ། འདུག་སེ་ད་སྤུ་གུ་ཚང་མ་སླེབས་སོང་། འདི་ཤོད་དང་ཚང་མ། ཨར་ཀྱང་། बाप रे། འདི་རིང་ལ། སེང་ལ་སེ། རིང་ལ་ལེ། ཨ་ཕ་ར་ཨ་ཕ་དར་རྒྱས་རོ་ཨ་ནི། ཨ་ཕ་དར་རྒྱས་སྤུ་གུ་རོ་རིང་པོ་ཡོད་ར། འོ་འདུག་སེ་ད་དེ་ཁྱེད་ཚོ་ཚང་མ་བསང་གསོལ་བྱེད་དུ་ལ་ང་ཚོ་མཉམ་དུ། ཤོ་ཤོ་བེ་བི་ཤོ། ཤོ། དེ་ཆུ་བོར་ལ། ད་ཁྱེད་ཚོ་དང་པོ་སུ་རེད། གྲོ་སུ་ཧྲ་དོར། ཌིང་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 ། ཁྱོད་ཁྲ་ཤོ། ཁྲ་ད། ཅིག་ཁྲ་དེ། ཁ་ཁྲ་ཅིག་ཁྲ་དེ། ཨ་མ་འདི། ཤོ་སང་སང་སང་ཁ་ལ། དེ་ད་ཁོ་ཚོ་ཚང་གར་ཞིག་དེ། སེ་ཀལ་ཤ་ཤ། སེ་ཀལ་ཚང་གར་ཅིག་དབ་གར་ད་བེ་བི་དབ་གར། ཁ་མེ་ཁ་མེ་རི་ཆེ་མ་ཤ། ཡ། དུས་བཟང་པོ་བོད་ཀྱི་ལོ་གསར། ཚེས་བཟང་པོའི་ཉིན་མོ་འདི་ལ། ནང་མི་སྤུན་མཆེད་ཚང་མ་འཛོམས་ནས། དགའ་བའི་ཞབས་བྲོ་དེ་རིང་འཁྲབ་ཤོག Like, share, subscribe རོ། ཡ་ཡ་བསང་གསོལ་བྱས་རེད། དགོངས་པ་བཞེས། ཚང་མ་དགོངས་པ་བཞེས། རྣམ་ཐར་སུ་དང་ལ། སུ་གནམ་གྲུ་དེ་རེད། བུ་ཁྲིད་གནམ་གྲུ་བཏང་ཡ་རོ། དེ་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 ལན་ཅིན་དེ་ཡ་ལན་ཅིན་དེ་ཡ། ཨེ་ཤོ། ཤ་ཤ་ཤ་ཤ། ཨེ་ཤོ། ཨེ་ཤོ་ཕ་དེ་ཕ་དེ། ཨེ་ན་ཨེ་ན་ག་འདྲས། ཡ་ཡ་ཡ། ཨེ་ཤི་ཁ་དེ་ལེ། ཨེ་ཤོ། ཡ། ད་སྒོར་གཞས་སུས་མང་འདྲ་ཡག་ཁྲ་ན་ར་བ་དེ་རེད་སྙན་པ། སྙན་པ་ཡོད་རེད་དེ་ད་ལེ་ད་ད་ཧ། ཡོད་རེད་ལེ་ད་ཧ། ཤ། འདི། འདི་དེ། དེ། སུ་ར། ཨེ་རེད། བཀྲ་ཤིས་བདེ་ལེགས། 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 ཨ་ཏེ་བཀྲ་ཤིས་བདེ་ལེགས། ཏིས་ཀ་ད་བི་ཌིའོ་ཀོལ་ཆེ་གོ་ལ་ཀ་མ་ཤི། ཏིས་ཀ་ཆེ་བ་དང་ཀ་མ་ཤི་ཡ་ས་གོ་བི་ཌིའོ་རྒྱག་དེ། བི་ཌིའོ་རྒྱག་དེ་ཞེ་དྲག་ཅིག་ཐིག་ཅོ། ཨ་ཅོ། ཐིག་ཅོ། ཨ་ཅོ། མོ་བ། ཨེ་ཅོ་མོ་བ། ཤ་ཤི་ལ་ཅོ། མོ་ལ་ཤི་མོ་ལ་ཤི་མོ་ལ། ཤ་ཡག་པོ་ཧྲ་སོ། ཤི་མོ་ལ་མེ། ཤི་ཧྲ་ཡ། མོ་ལ་མེ། ཤི་ཧྲ་ཡ། དེ་དེ་དེ། དེ། ས་ད་ད་འོ་བཙུན་མོ་ཚེ་པུ་ར་ཀྲམ་སྟེ། ཁོ་ཤེས་ཁྲ་མ་རེད། ཤེས་ཁྲ་རོ། ག་ལ། ཁོ་ཤེས་ཁྲ་མ་ས། ཁོ་ཤེས་ཁྲ་རེད། ཨོ་ཁྲ་སུ་རེད། ཁྲ་སུ་རེད་ཤོ། ཤེས་ཁྲ་ན་སྙན་པ་ཐོན་རེད་ར། ཤེས་ཁྲ་ན་བུ་མོ་གཉིས། ཅི་སུ་རེད། སྙན་ཅོ། དེ་དེ་ད་ད་བཙུན་མོ་ཚེ་མེ་ཏོག་རབ་རྒྱས་ག་ཅིག་མེ་ཏོག་ཚང་མ་སྟོན་ས་དེ། དེ། དེ་ད་ད་བཙུན་མོ་ཚེ་ཚང་མ་བཀྲམ་ས་ད་ཐ་བའི་ད་ད་ད། མཛེས་མ། Vlog ན་ཇེ། Vlog ན་ཇེ། Vlog ཟེར་ནས་བི་ཌིའོ་བླུག་ཡ་རེད་ནི། Like, share, subscribe. They comment like it. ཕའི་ཆུན་ཅི་དེ་ར་མ་སོང་། ཨ་ག་གོ་ལོ། མིང་ག་རེ། ཡོ་ཊུབ་མིང་ག་རེ། ཡོ་ཊུབ་མིང་ག་རེ། ཡོ་ཊུབ་མིང་ཤེས་མེད་ནི། ཨོ་ལ་ཨོ་ལ། སྐལ་བཟང་ཕུན་ཚོགས། སྐལ་བཟང་ཕུན་ཚོགས། ཕི་ཆེ་རང་ས་རང་སོང་རང་སོང་། ད་ད། དེ་མཛེས་མ་དེ་ཚོ། ད་དེ་མེ་ཏོག་ལ་དེ་རྟེན་གསུམ་པོ་བསྐོར་རྒྱུ་རེད། རྟེན་གསུམ་པོ་ཡག་པོ་མ་གཏོང་སྟེ་ཨ་ལ། མེ་ཏོག་ཀྱུ་དང་སོ། བསྟན་འཛིན་མོ་གིས་བསྐུར་སོང་། བསྟན་འཛིན་མོ་སྒོར་མོ་5000་བསྐུར་སོང་། ཨ་ནི་ཨ་ཁུ་ཚོ་ཡ་སྒོར་མོ་2000་ཉར་སོང་། ཐེག་ཆོད་ལ་ཡ་ཐེག་ཆོད། ཐེག་ཆོད་ལ་པའི་སྒོར་མོ་5000་བསྟན་འཛིན་མོ་བསྐུར་སོང་ར། ཨ་ནི་བསྟན་ཆོས་ལ་བྱས་རབ་སྐྱེས་ཤིག་ཚང་མ་5000་5000་ཧང་ཁྱེད་ར་སྒོར་མོ་5000། ཨ་ནི་བསྟན་ཆོས་ལ། ཡ་ཡ། ཡ་ཡ། ཡ་འདུག་སེ་ཨ་ནི་ཡག་པོ་བྱུང་འདི། ཝ། པར་རྒྱག་དང་། བའི། ཨོ་པར་རྒྱག་དང་། ཡ་ད་འགྱོ་ཡ། ད་ཁོ་ཚོ་ཁོ་གཏོར་པར་བྱེད་ས་རེད་པུ་རོ། ཨོ་མ་དེ། མ་དེ་མ་དེ། ད་ཅི་ཟེར་པུ། ཨོ་ད་འགྱོ།